དེང་སང་སློབ་གྲྭ་འགྲོ་ཡ་རེད། མ་མི་ཀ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 ། I love you. ཡག་པོ་བྱས་བསྡད་ཨ། Okay. You'll be waiting here. Yeah. ཚེ་རིང་། So hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བི་ལོག་ཅིག་བཟོ་དགོས་བསམ་སོང་ར། As always. དེ་ག་ང་གཉིས་ཞོགས་ཀས་ཡར་ལངས། དེང་སང་སྐྱེས་སྐར་ལེན་ཡིན། དེང་སང་སློབ་གྲྭ་ལ་དེ་རེད། So ད་ང་གཉིས་མར་གཙུག་ལག་ཅིག་འགྲོ་ཡ་ཡིན། ལས་ཀ་ཆུང་ཆུང་ཞེ་པོ་དེ་ཅིག་བྱེད། ཨ་ནི་རྗེས་ལ་བརྙན་ཐུང་མུ་མཐུད་ནས་གཟིགས་དེ་ད་ར། བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཞོགས་ཀས་སིབ་དེ་མར་ཉལ་རྒྱུ་འགྲོ་ཅིག་སྤྲད། Okay, see you then. Breakfast ཟ། ང་ཚོས་མི་ཐ་ཐུག་སོང་། མི་ཐ། མི་རྫིག་པོ་ཞིག་ཐུག་སོང་། Breakfast ཟ་ག་ལ་ཤི། Breakfast ང་ཚོ། ཤ་ལ་ཤ་ལ་ལ་ཤ་ལ་ལ། ག་རེ་ཤོ་ལ་ལ་ན་ག་རེ། ང་ཚོ་ breakfast ཟ་ཡིན། Brunch, breakfast. ཁོང་ཁྱོ་རེད་ཤག་ཁོ་མོ་ང་སི་རེད་ཤག Idea ཁོས་སྤྲད་སོང་ལ་ཡིན། ང་ཚོ་དེ་breakfast ཟ་ལེ་མ་མྱོང་། ཨེ་འདྲ་ང་འོ་དེ་འདྲ། ཁོ་ལས་ཀ་མ་འགྲོ་མིན་རྟག་པར་ཟ་ཡོད་ཟེར་ཧ་གོ་འདུག་གི། ཡ། ད་ང་ཚོ་ཁ་ལག་ཟ་ཡིན། A few moments later. ད་འགྲོ་ད་བས། ཚེ་རིང་ལྷོད་ལྷོད་བྱེད་འདི། Bye. Breakfast ཟ་ཚར་ཡིན་ད། ད་འགྲོ་ཡ་ཡིན། ཏར་མིན་ལ་འགྲོ་ཡ་ཡིན། ཏར་མིན་འདི་ཆ་ས་ལས་ཆ་ས་ཞིམ་པ། So bye. ག་དང་པོ། ཁ་ཚིག་ནས་བི་ཌིའོ་ག་normally བི་ཌིའོ་མོ་ཨ་ཅི་ལྟ་གི་རེད་ཡ། ང་ཡི་དགའ་བོ་ཡོད་དྲང་པོ་བཤད། ཁ་ཚིག་ཡོང་དེ་ཁ་ཅིག་ཏོ་ག་ལ་ད་ཁོ་ལ་ཡ་ལ། ད་དེ་ངས་མ་རེད། ད་ལ་གི་དེ་ག་ཤ། ང་ད་དགའ་མ་ཟེར་ཚོར་ན་གཏོང་ངེས་ཤིག་འདུག་ཡ་ཁོ་དགའ་བོ་རུ་དེ་ང་ཡི་ལྟ་ཡི་བི་ཌིའོ་ཡག་པོ། བོད་སྐད་དཔེ་གཙང་མ་གི་ཡག་པོ། བོད་སྐད་སྙིང་རྗེ་ཁྲལ་གི་རུ་མོ་ཡི་ལྷ་ས་སྐད་འགྲོ་གི་ར། ང་གཉིས་དགའ་བོ་ཡི་བརྙན་ཐུང་མང་པོ་ལྟ་ཡོད་མོ་ཨ་ཅི། སོ། ང་ཚོ་ཚང་མ་དེ་ག་ནང་ཆེན་ཅ་ལག་ཉོ་སར་དེ་ག་སྐོར་ར་འགྲོ་རྒྱ་དེ་ཡོད། ལམ་ཁ་ཞོར་དེ་ལ་ཁེ་གོ་རེད། ཨ་ནི་སྐོར་ར་འགྲོ་རྒྱ་དེ་ཡོད། ཨ་ནི། གཅིག་མཐོང་སོང་ཡ། ཅ་ལག་ཅིག་ཤི་གི་བ། སུད་སི་སླེབས་ནས་ར་ལོ་མང་པོ་འགྲོ་ས་ར། ཚར་དང་པོ་མཐོང་སོང་སྟེ། རྒྱ་གར་ལ་ཡོད་དེ། མ་ཆར་མོ་སི་ཀི་ཊོ་ཧ་ཅི་མེད་དེ། འདི་གཅིག་པར་ར་ཀུན་སུ་མོ་སི་ཀི་ཊོ་པར་ཁྲོད་འགྲོ་ཀུན་སུ་དྲི་མ་ང་ར་བྱོས། ང་ཕར་སི་ཊི་ཊའིམ་མཐོང་སོང་བ་པ་རེ། ང་ཨེ་འདྲ་འདྲ་བོ་ད་མང་པོ་མཐོང་མྱོང་ད། ཀྲག་ཀྲག་ལ་སེ་འདི་ད། འདི་ཚར་དང་པོ་མཐོང་སོང་གི་ཤི་གི། ང་ཚོ་ནང་སླེབས་ཚར་ཡིན་ར། ནང་སླེབས་ནང་མ་སླེབས་སྔོན་ནས་ཤ་ཅིག་ཉོ་ག་འགྲོ་ཡོད་པ། ང་ཚོ་ཤ་ས་ཁ་ཅིག་རྫོགས་ཚར་ཡོད། ཨ་ནི་འདི་རྗེས་ལ་བྱ་ཤ་འདྲ་བོ་ཉོས། བྱ་ཤ་འདྲ་བོ་ཟ་དེ་ཡིན་པ། སོ་ད་དེ་རིང་ཤ་ཅིག་ཉོ་ག་འགྲོ་ཡིན། མན་པེ་མེ་ཧོང་ད། ཨ་ནི་བྱས་མེད་ར། ཤ་མེད་ན་ཁ་ལག་ཟས་འགྲོ་ཟོས་འགྲོ་གས་དམིགས་བསལ་མི་འདུག་ཨ་ནི་དེ་རིང་ང་གཉིས་ཀ་ང་གཉིས་ཤ་ཅིག་ཉོ་ག་འགྲོ་ཡིན། ཚོང་ཁང་ནང་ཆས་ཉོ་ས་ནས་ཚོང་ཁང་ནས་ཅ་ལག་ཏིས་ཉོས་ཡིན་པ། ནང་ལ་དགོས་ཡ་ཅིག་ཡོད་ར། ཁྲུས་ཁང་གི་པའིབ་དེ་ཏིས་ཆུ་ཐོན་བྱེད་དུ་དེ་ཚོ་ཉོས་ཕྱིན་པ། ཨ་ནི་འོ་དེ་ག་ག་གར་དེ་ཤ། ཨ་ནི་ང་ཤ་དེ་ཚོ་མགྱོགས་པོ་མགྱོགས་པོ་ཡ་ཧྥི་རི་ཛར་ནང་བླུགས། ཨེ་བ་ཁ་ཁ་ཁ་བཟོས་ནས་ཡོད། ཨ་ནི་ང་མགྱོགས་པོ་མགྱོགས་ཉིན་གུང་ཁ་ལག་བཟོས་ཡིན་པ། ག་ག་ཡང་ཉིན་གུང་རྒྱབ་ནས་ལ་ལས་ཀ་འགྲོ་གི་རེད། སོ་ཡ་ངས་ག་ག་སྟོན་འོང་ངེད་ཚོ་ལ། ག་ག་དེ་ལ་གློག་འདི་གར་དེ་ཤ་འདི་ཁ་ཚིག་ཡིན་ཡ། འདི་ཁྲུས་ཁང་རྙིང་པ་འདི་ག་ཅིག་ཡོད། འདི་པའིབ་བཞག་ས་འདི་ག་རེ་ཆུ་འདི་བཞག་ས་འདི་ཆུ་གི་འདི་གཟུགས་པོ་བཀྲུ་ས་འདི་བཞག་ས་འདི་ཡོད། རྙིང་པ་ཆ་འདི་ཤ་ད་ད་འདི་ཅུ་སི་གང་ཚ་བི་ནང་ལོགས་གང་ཚ་ཆ་ཤ་དེ་མཐོང་ད་དེ་དེ་ཡིན་ནས་དེ་ཨ་མ་ཞིམ་ས་རེད་ཤ་ཤ་ད། ཨ་ནི་འདི་གསར་པ་ཉོས་ཡིན་པ་དེ་རིང་འདི། ད་འདི་གར་གོ་རེད་ག་ག་འདི་ཉོས་ཡིན་པ་དེ། ཁྲུས་ཁང་འདི་ཆེ་འདི་ཉོས་ཡིན་པ། སྔོན་མ་ཆུང་ཆུང་རེད་ཡ། འདི་ཆེ་འདི་ཉོས་ཡིན་ར། So འདི་འདི་ལ་ཆེ་འདི་ཉོས་ཡིན། སོ་ཡ་ད་འདི་ཕག་ཤ་ཁ་ཅིག་ཀ་རི་འདྲ་བཟོ་དགོས་བསམ་ས། ཨ་ནི་ཕག་ཤ་མ་ཟ་ཡུན་རིང་པོ་འགྲོ་ས། ཨ་ནི་དེ་བཞིན་ནི་དང་པོ་ཕག་ཤ་འདི་ཀ་རི་མ་བཟོས་སྔོན་ལ་ག་ག་ཡི་གཅིག་བཙོས་ན་ཡག་པོ་རེད་ལབ་ཟེར་ཡ། ཨ་ནི་ངས་བཙོས་ནས་བཞག་བཞག་ཡོད། འདི་བཙོས་བཙོས་པ་དུ་ང་ཕ་ཡི་ཤ་འདི་ཚང་མ་ཧྥི་རི་ཛར་ནང་ཡར་བླུག་གི་ཡིན། ད་ག་ག་ཕ་ཡི་བྱེད་དེ་ཞི་ར་ང་འདི་བྱེད་ཡིན། ཨ་ནི་འོ་འདི་འདྲ་རེད། ཞོགས་ཀས་ནས་དེང་སང་སྐྱེས་སྐར་འགྲོ། ཨ་ནི་དེ་ནས་ཕར་འཛུགས་ལ་ལས་ཀ་བྱེད་འོ་དེ་ལ་འགྲོ། འོ་འདི་རོགས་པ་ཐུག་ས་རོགས་པ་ལྟོས་ས་ཁྱེད་ཚོ་ལ་རོགས་པ་ང་ཚོ་ཞོགས་ཇ་མཉམ་དུ་ཟ་ཕྱིན་པ། ཁ་ཅིག་ལ་ང་ ག་རེ་ཕ་ག་ཨེ་པོའིན་མེན་ཊི་དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཆུ་ཚོད་ཡིན། ཆུ་ཚོད་ཕྱེད་ཀ་ཙམ་དུས་ཚོད་དུ་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་ཡིན་པ། ཏག་ཏག་ཁོ་པའི་བྷི་རེག་ཕ་སི་ཟ་ག་འགྲོ་དེ་ཤག་ཨ་ནི་ང་ཚོ་མཉམ་དུ་ཕར་ཟ། མགྱོགས་པོ་མགྱོགས་པོ་འགྲོ་ཡིན་པ། སོ་འདྲེ་འདྲེ་འགྲོ་བྱས་ནས་ཉོབ་ཆ་རྒྱག་ནི། ཤ་ཉོ་འགྲོ་ནི་ཡར་ལས་ང་ཚོ་ཡ། སོ་ཡ། ད་ལྟ་བར་དུ་འདི་ག་ཙམ་རེད། ཨ་ནི། རྗེས་ལ་ཁྱེད་ཡང་བརྙན་ཐུང་རྒྱག་དགོས་འདུག་བསམ་ན་ཡང་མུ་མཐུད་ནས་གཟིགས་བསྡད་རོགས་གནང་། གང་ཐུབ་ཐུབ་རྒྱག་གི་ཡིན། ང་གཉིས་ཡ་ཆུ་ཚོད་1་ནེབ་ཕྱིན་པ་རེད་ཕྱིན་པ། ཁ་སང་ག་ག་ལས་ཀ་འགྲོ་དགོས་ར་ཡང་། ང་ཡང་ཁོ་མཉམ་དུ་ལ་ཉལ་བསྡད་པ། ཨ་ནི་ད་ད་གིན་ཁ་ལག་བཟོས་ར། ཁ་ལག་བཟོས་ནི་ཉལ་བསྡད་ཟེར། ཁ་ཅིག་ལ་ཟ་བ་དང་ཉལ་ལ་ཡང་འཇོག་ཚོད་ད། དེ་བཞིན་ཁ་ལག་སྔོན་ལ་བཟོས། ཨ་ནི་དེ་བཞག་བཞག་ནི་ཉལ་བཞག་ཉལ་དེ་རེ་སི་ཊི་བྱེད་ཡོང་ཚོད་1་བྱེད། འདི་ཡར་ལངས་ཡིན་པ་ཨ་ལམ་སྐད་རྒྱག་ས་ཡ། ཨ་ནི་ནེབ་ཚོད་1་བྱེད་ར། ཨ་ནི་ཡར་ལངས་ཡིན་ད་ད་ལྟ་ཁ་ལག་ཟ། ཆུ་2་བ་སོང་དེ་ཡ། ཨ་ནི་ག་ག་ཚོད་2་དང་སྐར་མ་40་འགྲོ་ར། ཨ་ནི་ཁ་ལག་ཟ་དེ་ཁ་ལག་ཟ་ཡིན་ད་ཤི་ནི་ཡ། ཨོ་ཁེ། ད་དེ་ག་ཁ་ལག་ཟ་དེ་ཡོད་རེད། ད་ནི་ང་གཉིས་འབྲས་བཟོས། ཕག་ཤ་བཟོས་པ། ཚེ་ཕག་ཤ། ཕག་ཤ་ཉོས་རྒྱུ་དེ་བཟོས་ར། དེ་བསུབ་ཡོད་རྒྱུ་འགྲོ་བཟོས་ར། ཁ་ཅིག་ང་བསུབ་ཡོད་རྒྱུ་དགའ་ཡོད། ག་ག་ཡང་སྙིང་རྗེ་བསུབ་ཡོད་རྒྱུ་ཞེ་དྲག་དགའ་བ་མི་དྲང་པོ་ཞིག་ཡིན་ནའི་ཡང་བསུབ་ཡོད་རྒྱུ་བཟོས་སོང་། ག་ག་ཡིན། ཟས་སྔོན་པོ་མཉམ་དུ་ལ་ད་ཁ་ལག་ཟ་ནི་ག་ག་ལས་ཀ་འགྲོ་ཡ་སྙིང་རྗེ། ང་ཏིས་དེ་ནི་དེ་ས་ལས་ང་འགྲོ་ཡ། ང་ཏིས་དེ་ཡར་ད་རུང་ར་ཚོད་1་དེ་ཡར། སོ་ཡ། ཨ་ནི་རྗེས་ལ་མཇལ་ཡོང་། ཁ་ལག་ཟ་ཡིན། ག་ག་ལས་ཀ་འགྲོ་སོང་ར། ཨ་ནི་ང་རང་གཉིས་ཁ་ལག་ཟ། ག་ག་ལས་ཀ་འགྲོ་སོང་ད། ང་དེ་ག་སྐྲ་ཅིག་བཟོས་ཡིན་པ། སྐྲ་དེ་མ་བཟོས་ན། སྐྲ་ཚང་མ་ཞིང་ཚ་དྲགས་འདུག་དོ། འདི་ག་ལ་སྐྲ་ཀ་ལར་བཏང་རྒྱུ་ར། སྐྲ་མགོ་བཀྲུས་ར་སོབ་སོབ་ཞིང་ཚ་དྲགས་ཆགས་འདུག་ཡ། རྒྱུག་ཤ་འོར་ཤེས་ཉོ་བས་འདི་ཆགས་འདུག་ཡ། སོ་སྐྲ་བཟོས་བྱས་ན་ཡག་ཤོས་ཤིག་ཉི་མ་གཉིས་གསུམ་ཞིག་ཨ་རམ་རེད་ད། སོ་ཡ། ད་ང་ད་ལྟ་ཆུ་ཚོད་3་དང་སྐར་མ་40་འགྲོ་རེད་ཤག་ད་ང་ཆུ་ཚོད་5་པ་ལ་འགྲོ་གི་རེད། ང་དུས་ཚོད་ཏིས་འདུག་ནང་གཙང་མ་བཟོས་ད་དེ་ཕ་གཙང་མ་ཁ་ཤས་ཤིག་བཟོས་ཡིན་པ་ཏིས་ཤིག་འོ་དེ་ཚང་མ་ཚར་སོང་། ད་ང་ད་ལྟ་ཏིས་ལྟད་མོ་ཅིག་ལྟ་ནས་བསྡད་དེ་ཏིས་བསྡད་དགོས་བསམ་སོང་། ཆུ་ཚོད་5་ཟིན་པ་ར་ང་ཁོ་ལེན་ག་འགྲོ་ཡིན། ཨ་ནི་ད་ལྟ་བར་དུ་གི་ཨིན་ཕོར་མེ་ཤན་འོ་དེ་འདྲ་རེད་ལས་ཤག་ཨ་ནི་ཡ། ཨ་ནི་རྗེས་ལ་དེང་སང་ལེན་ག་འགྲོ་ར། ཨ་ནི་རྗེས་ལ་མཇལ་ཡོང་། ད་ང་ད་ལྟ་ཡང་ཨེ་ཌིཊ་ཏིས་ཅིག་བྱས་ཡིན་པ། ཨེ་ཌིཊ་ཆུང་ཆུང་ཅིག་ག་ཅི་ལབ་ན། ག་རེ་ཁོ་ག་ཅི་ཁོ་ག་ཆུང་ཆུང་སྐབས་སུ་བི་ཌི་ཡོ་མཛད་ར། འོ་དེ་ཚང་མ་གཅིག་བཟོས་འོ་བསམ་སོང་། ཁོ་ག་ཅི་བི་ཌི་ཡོ་ཆུང་ཆུང་སྐབས་སུ་མེ་མོ་རི་དེ་འདྲའི་ར། འོ་དེ་ཚང་མ་གཅིག་བཟོས་འོ་བསམ་སོང་། So yeah, see you later. Bye. Boom. Okay, guys. Watching my own vlog. ད་ལྟ་རང་ག་པོ་སི་བྱས་པ། ད་ཅིག་ནམ་རྒྱུན་ན་ང་བི་ལོག་བླུགས་ཚར་ནས་ང་རང་ག་ཅིག་བི་ལོག་ལྟ་ཡ་ཞེ་དྲག་དགའ་བོ་མེད་ཡོད། ག་ག་ལྟ་གི་རེད་ང་ལྟ་གི་མེད། བཊ་དེ་རིང་ཅིག་ད་ང་དུས་ཚོད་འདུག་ལྟ་འོ་བསམ་ས། ཨ་ནི་ག་རེ་ག་རེ་ནོར་འཁྲུལ་འདུག་སྐད་སའུན་ཌི་ཚོ་འགྲིག་གི་འདུག་མི་འདུག་ཨེ་ཌིཊ་བྱེད་སྟངས་ག་རེ་ནོར་གི་འདུག་མི་འདུག་འོ་དེ་ཅིག་ལྟ་འོ་བསམ་ས། སོ་ཡ། ད་ལྟ་ནང་ནས་མར་ཐོན་དུས་དེང་སང་ལས་ཀ་འགྲོ་དུས། མགྱོགས་པོ་མགྱོགས་པོ་དུག་ལོག་གྱོན་ཡོད་ར། ཆུ་ཚོད་5་ཡོལ་འགྲོ་འདུག་སོ་ལྟད་མོ་ལྟ་དེར་ལྟད་མོ་མཐོང་དེ་ཤོག་སོ་ད་དེང་སང་ལས་ཀ་འགྲོ་ཡིན། ཨ་ནི་ཡ། ཅི་ཡང་། སློབ་གྲྭ་ཕྲུ་གུ་ཚོ་གཅིག་བྱས། ག་ཞིག་དེ། དེ་ཡིན་ཟེར། ཨ་རེ། སར་ཀ་སི་འགྲོ་ཡོད་ཟེར། ལྟ་བ་ད་ནང་ལོགས་འགྲོ་ཡོད་ན་དེང་སང་ཁྲིད་འགྲོ་ཡིན། Let's see ར། གནམ་གཤིས་ཡག་པོ་མི་འདུག་ཨ་རེ་ཧེ་ལ་ན། ཁ་ཅིག་ལ་སློབ་གྲྭ་ཕྲུ་གུ་འགྲོ་རྐྱང་ཞིག་ཡོད། སློབ་གྲྭ་ཚོ་གི་པྲོ་གྲམ་འགྲོ་ཡོད་ཟེར། སོ། ཁ་ཅིག་ལ་ན་མི་པབ་ལིག་ཅིག་མི་འདུག་ཡ། ཁོང་ཚོ་སློབ་གྲྭ་ཕྲུ་གུ་རྐྱང་ཞིག So I think འགྲོ་ཡ་ཡོད་བསམ་གི་འདུག་འགྲོ་ཡ་མི་ངོ་ཚ། Hi. ད་ཁོ་སློབ་གྲྭ་ནས་ལེན་ཚར་ཡིན། ད་ང་གཉིས་འགྲོ་བསྡད་ཡོད། ད་ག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 ་ལས་ཀ་ཡོད་ར་ནི་ང་གཉིས། ཁོ་གཏོར་ཏེ་བཏང་གོམ་པ་རྒྱག་འགྲོ་བསྡད་ཡོད། ཨི་ཝི་ནིང་ཝོག་འགྲོ་ཆ་འགྲོ་འདུག་མ་གཞི་ང་གཉིས་རྟག་པར་གོམ་པ་རྒྱག་འགྲོ་གི་ཡོད་ར། སོ་ད་འགྲོ་བསྡད་ཡོད། ད་ཁོ་ནི་མ་འགྲོ། ད་དེ་རིང་གཟའ་པ་སངས་ར། ནི་ང་ཚོ་གི་ཕ་ག་ལ་མེ་འཁོར་བབས་ཚུགས་ལ་ཚོང་ཁང་ཕྱི་རོལ་དེ་ལ་ཁོལ་ཅིག་ཟ་ཅིག་སྤྲད། དེ་ག་སྟེ་བསྡད་དགོས་སོ་ཕ་ག་ལ། ཆར་པ་རྒྱག་གྲབས་བྱེད་ར་འགྲོ་ཡ། ཆར་པ་ད་རྒྱག་གྲབས་ངུ་ལ་ཁ་ཕྱིན་བསྡད་ཤི་གནམ་གཤིས་ཡ། But let's see. ཡང་འདི་རུ་བསྡད་ར་ཡང་ཆར་པ་རྒྱག་མ་རེད་ཡ། ཁག་པོ་བྱེད་ཡ་ཆར་པ་རྒྱག་འོན་ཏེ་ཆ་དེ་རེད་ཡ། So yeah. See you. ས་མ་རེད། ཨ་གུས་ལ་ཕྱི་ཟླ་8པ་ནས་བོད་སློབ་གྲྭ་འགྲོ་ག་ཡ། འགྲོ་ཡར་དམ་མིད་ཝོག་ནག་མི་ཏག་ལ་འགྲོ་ཡར། འགྲོ་ཡིན་པས། ཡ། ཡ། རྒན་ལགས་ག་རེ། མིང་། བོད་ཡིག་རྒན་ལགས། བོད་ཡིག་རྒན་ལགས། དྲན་པས། ཨ་མིང་ག་རེ། ང་ལྟ་གི་དེ་བྱས་རེད། དུས་དུས་ང་ཡང་ལས་ཀ་འགྲོ་ཡོད་ན་ཡང་ཀ་ཌི་ཤན་སྐྱེ་ས་ཡོད་དེ་ནས་ཀ་ར་མ་མ། So go, let's go. ཡ་དབྱར་ཁ་ཆ་རིན་དེ་མེ་ཏོག་སྙིང་རྗེ་བྲལ་ཡར་ལྟ་དང་། ཡ་ཡུལ་ཁོ་ར་རྫུན་མ་འགྲོ་མི་འདུག་སྡོང་པོ་གང་ཚ་འདྲ་ཞིག་འདུག Oh my God, so beautiful. སྙིང་རྗེ་བྲལ་ལྟ། སློབ་གྲྭ་ག་རེ་བྱེད་དེ་རིང་། ང་མེད། ཁོ་ཤིང་ཀོ་མ་ད་སློབ་གྲྭ་ལ་ག་རེ་ཟ་ཡིན་ག་རེ་བྱེད་ཡིན་ཁོ་ཅི་གང་ཤིང་ཀོ་མར་ཁོ། མ་རེད་ངས་ཁྱེད་ལྟ་རེད། ཨ་མ་ཚུར་ཚུར་ལྟ་ད། ས་ལད། ཨ་ནི། ཨོན་ཡོ་ཀི། ཡོ་གུད། ཡོ་ཀི། ཡོ་ཀི། ཡ། Okay. And ཛུ་རི་ག་རེ་ཟེར། ཛུ་རི། ཛུ་རི། ཨ་ཁྱུ་ཁྱི་རི། ཕར་གཞས་སྟོན་གི་འདུག་ད་གཞས་བཏང་འགྲོ་མེད། ཨ་ཕར་འགྲོ་མེད་ཨ་ཕར་ངས། དང་པོ་ཚུར་ལྟ་ད། Hot dog first. Now གཞས་བཏང་ནས། ཨ་ལ་ཧོ་ཊོག་དང་པོ་ཟ་ནི་གཞས་བཏང་ག་ལྟ་ག་འགྲོ་ཡིན་པས། ནའི་ཧོ་ཊོག་ནམ་འགྲོ། ཨ་ཨོ་ཁེ། ཨོ་ཁེ། ཁོ་ཡང་སློབ་གྲྭ་གནས་དང་ཉིན་གཅིག་གྲོགས་ཡོད་ལྟོ་ཞུ། ལྟོ་ཟེར། ད་ཧོ་ཊོག་ཟ་གི་ལ་ཟེར་ཡིན་ན་ཧོ་ཊོག་མི་འདུག་ཧོ་ཊོག་རྫོགས་སོང་ཤག་པ་དྲིས་ན་འདི་ནང་ལོགས་ཤ་ཡོད་རྒྱུ་དེ་རེད། གཅིག་པ་གཅིག་རྐྱང་རེད། So yeah, enjoy. སུ་ཐུག་སྟེ་འདི། སུ་ཐུག་སྟེ། ཧ། ཨ་ཁུ་ཐུག་ས། ཨ་ཁུ་དཀོན་མཆོག་འགྲོ་ས་ལག་པ་སྤྲད་ལ་རྒན་པོ་རེད་ཤག་ཡ་ད་ཁོ་ཨའི་སི་ཀྲིམ་ཟ་གི་ཟེར། ད་སྤྲད་ཤག་དེ་རིང་། ད་དེང་སང་ང་གཉིས་ཡ་འདི་སར་ཀ་སི་གི་འདི། ཁོ་ཚོ་སར་ཀ་སི་ཞིག་འདི་ཡ། ཕ་ཡི་འདི། སར་ཀ་སི་ཞིག་ཨ་ནི་ང་ཚོ་སྐད་ཆ་དྲི་ག་འགྲོ་མི་ཚང་མ་ལན་འགྲིག་འདི་ཤག་ང་ཚོ་སྐད་ཆ་དྲི་ག་འགྲོ་མི་ཚང་མ་ལག་པ་ལ་ཤོག་གུ་རེ་རེ་འཁྱེར་ཏེ་ཊི་ཀེ་ཊི་ད་ཨ་ནི་ང་ཚོ་ཡོད་མ་རེད། ཧ་གོ་མེད། ང་ནི་ཧ་གོ་རོགས་གོ་མ་སི་ཡ། ཧ་གོ་ན་ད་ཨོན་ལའིན་བུག་འགྲོ་བྱེད་དགོས་ཟེར་ཡ། ངས་སྐྱེ་དམན་ཞིག་དང་སྐྱེ་དམན་དེར་སྐད་དྲིས་པ་དེ་ཊི་ཀེ་ཊི་རག་གི་རེད་ལབ་པ་མེད་ལ་ཕུལ་ཆ་ཚ་རེད། ཊི་ཀེ་ཊི་མི་འདུག་ལ་ཚང་མ་ཧའུ་སི་ཕུལ་ཆ་ཚ་སོང་ལ་ཟེར། ཨ་ནི་བྱེད་མི་འདུག་ད་ང་གཉིས་དེ་དེང་སང་དེ་ཨའི་སི་ཀྲིམ་ཟ་དེ་ཤ། ཨ་འདི་ཏིས་དེ་ལ་ཏིས་དེ་གནམ་གཤིས་ཡག་པོ་འདུག་ཡ། འདི་ག་གཟའ་པ་སངས་ར་སང་ཡིན་གུང་སེང་ར། འདི་ཕྱི་ནས་དེ་ལ་ཏིས་དེ་ཡིན། ས་ཧ་ལ་དེ། སོ་ཡ། ཨ་ནི་ཕ་ཡི་དེ་ཊི་ཀེ་ཊི་རག་མ་སི་ང་ག་ར་ཧ་གོ་ར་གོ་མ་སི། Whatever. ད་ཁྱད་མི་འདུག་སྤུ་གུ་སློབ་གྲྭ་སྤུ་གུ་གི་སར་ཀ་སི་འདྲ་བོ་རེད་ཤག་པོ་རོ་ཕེ་ཤ་ནལ་སར་ཀ་སི་འདྲ་ད་མི་འདུག་ད། སོ་ཡ་འོ་འདྲ་རེད་ཤག་འགྲོ་ཡ་རག་མ་སི་སེམས་པ་ཕངས་ང་ཅིག་ལ་ཡ་སྐད་ཆ་དྲི་ག་ད་འགྲོ་ཡི་འགྲོ་ཡ། But འོ་འདྲ་རེད་ད་དེ་ལ་ཏིས་དེ་གི་ཡིན་དེ་ནི་ག་ལེ་ག་ལེ་ནང་ལོག་གི་ཡིན། ཁ་ད་ད། ནའི། ཨའི་སི་ཀྲིམ་ཟ་ནི་ཁ་ད་ད་ཁ། སོ་ད་དེང་སང་ང་གཉིས་ཡར་སླེབས་བཞིན་པ་ག་ཅི་ལབ་ན་མ་ག་བསྡད་མེད། དང་པོ་བསྡད་དགོས་བསམ་ས་ས་གང་ཚ་རློན་པ་རེད་ཤག་ཨ་ནི་བསྡད་མེད། སླེབས་བཞིན་པ་ཡར་འགྲོ་ལན་པ། ང་ཚོ་འདི་ནང་རྒྱབ་ལོགས་རྩེད་མོ་རྩེ་ས་བྱོས་རེད་ཤི་ཕིལ་པ་ལ་ཆི། འོང་འདི་ལ་འགྲོ་དགོས་ལན་པ་ཨ་ནི་ཁོང་འོང་ལ་སི་ག་ད་བྱོས་ཤག་ད་ང་ཚོ་འདི་ལ་རྩེད་མོ་རྩེ་ས་ལ་ཁོ་རྩེད་མོ་རྩེ་ཡི་ལ་ས། འདི་ང་ཚོ་འོག་འགྲོ་ས་དེ་རྩེད་མོ་རྩེ་ས་བྱོས་རོགས་འདིར་སླེབས་ཡིན་ནང་རྒྱབ་ལོགས་ཁོ་ར། ད་ཆག་ཡང་ན་རྒྱུག་ཤར་ནས་བྲོས་འགྲོ་ན་ནང་སླེབས་ཀྱི་རེད་འགྲམ་འགྲམ། སོ་ཁོ་ནི་མ་རྩེད་མོ་རྩེ་ཡི་ལ་སུ་ཕ་ཆེར་སྤུ་གུ་ཅིག་འདུག་ར་དེ་བཞིན་ང་དེ་ནས་རྒྱག་བསྡད་ཡོད། སོ་ཁོ་ཨའི་སི་ཀྲིམ་མ་ཚོ་མྱང་དེ་ཤི། ཧོའི། ཨ་མ་ཚུ་ད་ད། པོང་། པོང་པོང་། ཚུ་ད་ད་མ་ལ། དེ་ག་ལ་འགྲོ་དེ་ཤི། Come on. ལག་པ་ལག་པ་ལག་པ། Oh, good job, good job, mommy. Woo, good. I can do this. Yeah. ཉི་མ་ཤར་འདུག་ཡག་པོ་འདུག Good, mommy. འགྲོ་སྟངས་འགྲོ་སྟངས་སྙིང་རྗེ། ཉི་མ་འགྲོ་ཤེས་ངོ་མ་ད་ག་འགྲོ་ཤེས། Good, mommy. ཨ་ཙི་ཙི་ལག་པ་ལག་པ་ཤ་ཚ་ལ། ཨ་ཙི་ཙི། Jump. Wait. Jump. ག་རེ་འདི། Jump, jump. Jump. Like this. Yeah, come on. I can do that. Come on. Go. I'm in the sky. Yeah. I'm in the sky. Yeah, good job. Sky. Sky ཡིན་ལ་སྙིང་རྗེ། Sky རེད་རང་། Yeah, sky. བུ་མོ་ནས་རེད། བུ་མོ་རེད། Yeah. བུ་མོ། བུ་མོ་རེད། ལང་གི་ཧ་རི་ཧ་རི། ཨ་མོ། ནའུ་ངས་བུ་བུ་རེད། མི་དེ་ད་མ་ལ། ཝ། མི་མི་དེ་ད་ད། ཡིན་ད་ད་ཤོག་དཔེ་ཡག་པོ། ཨ་མ། I can read font. ཡ་དཔེ་ཡག་པོ་འདུག Yeah. ཨོ་བྷ་ར་བོ། སློབ་གྲྭ་སློབ་གྲྭ་སླེབས་དང་ཉི་མ་ཉི། ཨེ་འདྲས་སྟེར་ན་ཁོ་ཚོ་ནང་ལོག་མེད་ལ་ཡིན། ཡ་ད་འདི་ག་ཛ་ཡས་གང་གང་འགྲོ་གི་ས་ཧའོ་སོ་དེ། ད་ཡིན་ད། མ་འཇུ་གོ་འདི་དང་པོ། མ་འཇུ་ན་སྐོར་ར་གི་ད། བེ་ལེན་སི་ཁྲུ་ཡས་ཇོ། ག་ལེ་ག་ལེ་ཛ་ཨ། I'm balanced. Done? Nope. ཡང་སྐྱོ་གང་འགྲོ་ཡིན་པས། Yeah. ག་ལེ་ག་ལེ་བྱས་ཨ་མ་ཚེ་རིང་ཞི་དུ་བཏང་མ། མ། The other one. Good job. དེ་དེ་ད་མ་ལ། Yeah. ཨ་མ་ལ་ཚུར་ལྟ། ཨ་མ་ལ་ལྟ། པར་རྒྱག one. གད་མོ་ཤོད་ད། One more. ཡ། སྐོར་ར་ཡ་རྒྱག་ཅིག་སྐད་ང་ལ་ཡ་དཀའ་ལས་བོར་ཁ་སང་། སྐོར་ར་རྒྱག་དུས། ཡུ་རེ་རྒྱག་མེད་ང་སྐོར་ར་རྒྱག་མགྱོགས་པོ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 ་བྱེད་ད་ལས་ཡུ་བས་ཤི་ན་ཧམ་པ་ཡོད་དེ་དེ་ཌི་མན་ཡོད་དེ་ཌི་མན། ད། Ready? Yeah. Cool. Cool ར་ཡོ། ཀོ། Ready? One, two. Next is Now, our next scene now, Tyler. Okay. ད་ཁོ་རྩེད་མོ་རྩེ་པུ་ར་རྩེ་གིན་འདུག་འདུག་རེད། ཨ་ད་ཕ་ཡི་རྩེ་ས་ད་དེ་རྩེ་ས། ཨ་མོ། ཙི་ད་ད་མ་ལ་པར་རྒྱག་མ་ཡང་འདྲ་ཕྱིན། ཡིན་ད་གད་མོ་ཤོད་ད་ལ། Next དེ་ན་འཛུལ་གི་ལ་ས་དེ་རྩེད་མོ་རྩེ་ད་མ་ར་ཁོ་ཚོ་ཡིབ་ས་འགྲོ་ར། དེ་སྐོར་དེ་ས་དེ་དེ་ཨ་མ་ཕ་ཆོར་དགོ། དེ་རྩེ་ལ་སྐོར། དེ་གཉིས་དེ། ཡ། ལེན་པས། ཡ། ག་ལ་ག་ས་ཡ། དེ་ས་ཆུ་ཏོ་ཡི། ང་ཆུ་ཁྱིམ་ཡ། ཁོ་ཆུ་དེ་གཅིག་བཏུང་ཤོག་ག་ལ་ག་ས། ཁོ་ར་ཡི་རྒྱལ་བས་ཁོ་ཡོད་ཐང་ཆུ་སོང་། ང་འགྲོ་གི། ང་འགྲོ་གི་ཟེར། ཨོ་ཁེ། ཡ། ང་འགྲོ་གི། ད་ཁོ་ཁ་སྐོམ་ཤི་ཁ་སྐོམ་ཟེར་མ། ཨོ། རྩེད་མོ་གཅིག་རྩེ་གཅིག་སྤྲེམ་ན་འདུག་དཀོན་མཆོག་དེ་ལ། ཀུ་ཀུ། ཀུ། ཨ་མ་ད་ཨ་མ་ད་འོ་འདྲ་འདི་ད་འོ་འདྲ་འདི་ད། ཤོད་ཌར་ལིང་། གོ་ཡ། རྒྱུག་པ་དེ་ཤར་དགོས་ཟེར་ཁོ་ལ། ང་ཚོ་ནང་སླེབས་ཚར་ཟེར། ད་གིན་ངའི་ཕོན་བེ་ཊི་རི་ཤི་སོང་ཡ། ཕ་གར་རྩེད་མོ་རྩེ་ས་ལ། བེ་ཊི་རི་ཚང་མ་ཤི་སོང་། བེད་ཁོ་ར་སུའིཆ་ཨོཕ་ཆགས་སོང་ཡ། ལའིབ་དེ་འགྲོ་བ་བྱས་དེ་ཤི་སོང་ཡ། ཁོ་ར་ཁོ་ར་ཤི་སོང་ཡ། ཨ་ནི་དེ་རྗེས་ལ་ནི་བི་ཌི་ཡོ་བཟོས་ར་མ་སོང་། ང་ཚོ་ཕ་གར་ད་རུང་ཏིས་བསྡད་ཡོད་ཡ། སྐར་མ་15་20་ད་བསྡད་ཡོད་ཚོད། ཨ་ནི། ཨ་མ་ཚོ་ཡ་ཚིས། ཨ་ནི་ད་ལྟ་རང་ནང་ལ་ཕོན་ཅར་ཕྱིན་པ་ད་བི་ཌི་ཡོ་དེ་ཕྱིན། ཨ་ནི་ད་ཁོ་ཡོད་ཨ་ཝ་ཊར་མེ་ལོན་ཟ་ཡི་ལ་ཟ། ཨ་ནི་ཝ་ཊར་མེ་ལོན་ཅིག་བཏུབ་ཡིན་ད་ལྟ་རང་ག་ཁོ་རུ་གོ་རུ་གོ་ཡོད་ན་ཟ་གི་མ་རེད་ཡ། སུ་དེ་བཞིན་རུ་གོ་ཚང་མ་མ་བཏུབ་ཡིན་པ་དེ། གཅིག་ཏུ་དེ་གཅིག་ཏུ། དེང་སང་འདི་ཟ་གི་ལ་ཟེར་ར། ཌི་ནར་འདི་ཟ་གི་ལ་ཟེར། ད་གིན་ཁོ་སློབ་གྲྭ་ནས་སླེབས་དུས་སྐབས་སུ་ཁོ་འདི་ཟ་ཟ་ཁ་ས། ཕྱི་ལོགས་ནས་ཁོ་ག་རེ་རྒྱུ་མ་ཡོད་རྒྱུ་འདི་བྲོ་ཌོ་འདི་ཟ་སོ། འོན་ཀྱང་ཁོ་བྲོ་བ་ཞེ་དྲག་ལྟོ་ཡ་ཟེར་མ་ན་ད་པའི་ཝ་ཊར་མེ་ལོན་ཨེ་འདྲ་ཡག་པོ་ཟ་དེ་ཤི་ཡ། ད་ཁོ་ཨེ་འདྲ་ཟ་གི་ལ་ཟེར་ཡ། ཁོ་འདི་ཟ་ང་འགྲོ་འདུག་ལ་ཟེར། འདི་ངས་དེ་རིང་ཁོ་འདི་སྤྲད་དགོས་བསམ་སོང་དགོང་དག་ཡ། ཨ་ནི་ཁོ་འདི་ཟ་དུས་ང་ཁ་ལག་དམིགས་བསལ་བཟོས་འོ་ཐུག་མ་སོང་། ང་རང་འདི་དེ་ག་འབྲས་ཉོས་ཡོད་པ། འབྲས་ཉིན་གུང་འབྲས་ལྷག་མ་ལྷག་ད་འདི་ག་སི་པན་མའོ་ཏི་སྟོར་ཤོད་ཡ་ད། ཉིན་གུང་འབྲས་ལྷག་མ་ལྷག་ད་འོ་དེ་འབྲས་ཕ་རའི་བྱས་པ། འདི་ཟ། འདི་ད་ལྟ་དེང་སང་འདི་ཟོས་ར་ང་རང་གཅིག་ཟ་ང་འགྲོ་ས། སོ་ཡ་ཌི་ནར་འདི་རེད། དེང་སང་ང་གཉིས་ཀ་ཅི། ཨེན་ཌིང་ང་བི་ཌི་ཡོ་ཨེན་ཌིང་བྱས་ར། ང་ཚོ་བ་ལ་ཞི་མི་གཉིས་ཐུག་ས། ཞི་མི་མཉམ་རྩེད་མོ་ཡོད་ཙང་འདི་ཡིན་པ་ར། ཨ་ནི་ང་ནང་ལ་མི་ཀི་མའུ་སི་ཞིག་སླེབས་ཤག་མི་ཀི་མའུ་སི་སྟོན་ངས་ཁྱེད་ཚོ་ལ་བསྟན་དེ་རེད། I'm a girl, Mickey Mouse. མི་ཀི་མའུ་སི། I'm a girl. ཅི་ད་ཨེ་འདྲ་མ་ཅི་ད། ཁོ་ངའི་སྐྲ་འཐེན་འདུག་མི་ཀི་མའུ་And you're a Mickey Mouse. ནང་ལ་བ་ནང་ལ་དེ་དེ་འདྲ་ཅོ་རི་རི་བསྡམས་བཞག་ཡོད་ངས་ཞིམ་བུ་སུ་འདུག་ང་ཁོ་སྐྲ་དེ་ཡོད། སོ་ཡ་འོན་དེ་འདྲ་རེད། ད་ང་ཚོ་བི་ཌི་ཡོ་འདི་དེ་ལ་ཨེན་རང་བྱས་ར། ཨ་ནི་ཁོ་དེ་ལྟད་མོ་དང་འདི་ལ་ས་དེ་ལྟད་མོ་ང་གཟའ་པ་སངས་ལ་ཁོ་ལྟད་མོ་ལྟ་གི་ལབ་ན་ང་ཆུ་གཅིག་སྟོན་གྱི་ཡོད། གཅིག་ལྷག་སྟོན་གྱི་མེད། གཅིག་སྟོན་ནི་ཁ་ལག་སྤྲད་ཉལ་བཞག་ཡོད། གཟའ་སྤེན་པ་ཉི་མ་ཁོ་ཕུལ་ཕི་རི་རེད་ད་ཡ། ཡིན་ན་ཡང་ཌི་པེན་རེད་ད་ཡ། ཞོགས་ཀས་ཉིན་གུང་བར་དུ་ད་ཡོད་མ་རེད་ཡ། ཕྱིའུ་ཉག་ར། ཉིན་གུང་རྒྱབ་ཉིན་གུང་ཁ་ལག་ཟ་ཚང་མ་བྱེད་ཚར་བཞིན་སྟོན་གྱི་ཡོད། ད་ཉི་མ་ཕྱེད་ཀ་ཕྱེད་ཀ་འདྲ་བོ་རེད། གཟའ་སྤེན་པ་ཉི་མ་ཡོད། ཝིག་ཌེ་ལ་ཁོ་ལ་ལྟད་མོ་ཡོད་མ་རེད། དེ་ཁོ་ཡི་རོ་ཊིན་རེད་ཡ། སོ་འདི་འདྲ་རེད། ཨ་ནི་གཟའ་པ་སངས་ལ་མཚམས་མཚམས་ཁོ་སྙིང་རྗེ་ད་ད་ང་ཡོད་རྔམ་སྐྱོ་ཅིག་ཡོད་ར། ཨེ་འདྲ་འདྲ་བོ་མཐོང་དུས་སྐབས་སུ་ངས་ཨེཊ་ལིསཊ་ཚུར་གཅིག་ལྟ་ཅིག་ཡོད། ད་ག་རང་རེད། བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། དེ་རིང་བརྙན་ཐུང་དེ་ཌེ་ལི་བི་ལོག་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་བསྡད་རོགས་གནང་། ཨ་ནི་ང་རང་ཡིན་ན་བརྙན་ཐུང་མུ་མཐུད་བཟོས་བསྡད་ཀྱི་ཡིན་ར། མ་ཚང་མ་ལ་ཚེ་རིང་། Like, share, comment and Subscribe. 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 Bye. Bye. རྗེས་མ་བརྙན་ཐུང་མཇལ་ཡོང་། རྗེས་མ་བརྙན་ཐུང་མཇལ་ཡོང་། Gaga family.